ཕུ་ནས་ཚུར་ཡོད་བསྡད་པ་ཞིག་སྣང་ཡོང་གི་འདུག་ག་སྣང་བ་ལྟར་དུ་ཁོ་རང་རང་མཚན་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་དཔེར་ན་ཐ་སྙད་དུ་རང་མཚན་གཞལ་མཁན་གྱི་དབུ་མ་པས། ག་སོགས་རེད་པ་གི། ཨ་ནི་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་བྱུང་ན་འདི་དགག་བྱ་རེད། ཟེར་གསུང་གི་འདུག་ག་ཨ་ད་རྗེ་རིན་པོ་ཆེའི་ཡིག་ཆ་ནང་ད་ཞིབ་ཚགས་པོ་ཞེ་དྲག་ཡོད་རེད། ཨ་ནི་རང་མཚན་དབང་ཤེས་ལ་སྣང་དང་མི་སྣང་དེ་ཚོའི་གྲས་དཔྱད་པ་ཞེ་དྲག་འདུག་ག་ས་དེ་འདྲ་ཡིན་དུས་ད་ང་ཚོས་ཨ་ནི་རང་མཚན་ཅིག་ག་པར་བལྟས་པ་ཡིན་ནའི་ཁོ་གང་ལྟར་ཕ་གིའི་ཡུལ་སྟེང་ནས་ཡོད་བསྡད་པ་ཅིག་བློ་ལ་ཤར་ཡོང་གི་འདུག་ག་ད་བསམ་བློ་བཏང་ཡོང་དུས་ཨོ་ད་འདི་ཡུལ་སྟེང་ནས་ཡོད་པ་ཅིག་བློ་ལ་ཤར་བསྡད་པ་དེ་གལ་སྲིད་ཡོད་པ་ཡིན་ན་དེའི་ཆ་ཤས་ཕར་བསལ། དེའི་དབྱིབས་དང་ཁ་དོག་དེ་ཕར་བསལ་ནས་ཨེ་ནི་ཁོ་ད་ངོ་ཐོག་དོན་རང་མཚན་ཁོ་རང་ངོ་མ་དེ་ག་གི་རེད་ཟེར་ལབ་ན་ཀོན་ཊམ་ཕི་སི་སི་གི་ཡོད་མ་རེད་ཟེར་གི་རེད། ད་དབུ་མའི་གཞུང་ནས་ཕར་ཆ་ཤས་དུ་བསལ་ནས་ཕྱིན་པ་ཡིན་ན་རང་རྩ་བ་ཉིད་ནས་རྙེད་ཡ་མེད་བསྡད་པ་ཅིག་འོ་ད་འདི་ད་གིན་མ་ཞུས་ཚར་ཡིན། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདུན་ཡོད་པ་མ་ཡིན་ཞིང་། ད་དེ་གཅིག་དང་ཐ་དད་དང་དབྱིབས་དང་ཨེ་ནི་འོ་དེ་འདྲ་ཚོགས་པ་དང་དེ་འདྲ་གི་ཕར་དཔྱད་ཡོང་དུས་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་བ། རྗེ་རིན་པོ་ཆེ་གིས་དེ་ལེགས་བཤད་སྙིང་པོའི་ནང་ལ་ཡོང་བ་ཡོད། ཨེ་ནི་ལེགས་བཤད་སྙིང་པོའི་ཨ་མདའ་རང་རྒྱུད་པ་འགོག་ཡག་གི་རེད་དང་། ཨེ་ནི་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། འོ་ད་འདིའི་ཁ་ཐུག་དེ་ཨེ་ནི་དཔེ་ག་སོ་དེ་ག་ཟབ་པོ་ཅིག་ཡོད་རེད། དེ་རྩ་ཤེ་ཊིཀ་ཆེན་ནང་ལ་ད་ག་རང་ཡིན་ནས་ང་རང་ཚོ་ལ་ཞིག་སྣང་བསྡད་ཡ་དེ་དོན་བྱེད་ཀྱི་ཡོད་རེད། ཡོད་ཡོད་རེད། ད་ཡོད་སྟངས་དེ་ཡང་ན་དོན་གྱི་ངོས་ནས་ཡོད་དགོས་རེད། ཡང་ན་མིང་གི་དབང་གིས་ཡོད་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་མི་འདུག་ཨ་ནི་དོན་གྱི་དབང་གིས་ཡོད་པ་ལ་རིགས་པས་གནོད་ཡོང་བ་ཡིན་དུས་ཙང་ནས་ད་མིང་གི་དབང་གིས་ཡོད་པ་འོས་མེད་ཀྱི་གྲུབ་པ་ཡིན་ཟེར་ནས་གསུང་གི་འདུག་བ། ཨ་ནི་རྩ་ཤེ་ཊིཀ་ཆེན་ནང་ལོགས་ལ་འུ་ཐུག་པའི་བཀའ་མོལ་བཟོ་འདྲ་ཞིག་རེད། ཨ་ནི་དོན་གྱི་དབང་གིས་ཡོད་ན་རིགས་པས་གནོད་ཡོང་བ་ཡིན་དུས་མིང་གི་དབང་གིས་ཡོད་པ་འོས་མེད་ཀྱི་གྲུབ་བོ། ཨ་ནི་བློ་དེའི་ཕྱོགས་སུ་དྲང་བར་བྱའོ་ཟེར་ནས་རྩ་ཤེ་ཊིཀ་ཆེན་ནང་དེ་འདུག་ག་ང་འདི་ཡང་ཡང་ཀློག་གི་ཡོད་རེད། བསམ་བློ་བཏང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ད་རེད་བ་ཁོ། ཅིག་ལིང་ངེ་ཅིག་བློ་ལ་ངེས་མ་བསྡད་དུས་ཙང་ནས་དེ་ནི་མ། ད་སྒོ་མང་ཚོགས་ཆེན་ནང་ལོགས་ལ་བས་ཆོས་གྲྭའི་ནང་ལོགས་ལ་ཡ་ད་དེ་བདེན་པ་རེད་དེ་རེད། ཅེས་གང་ལྟར་བས་ཐ་སྙད་འདོགས་སའི་གཞི་རེ་རེ་ཕར་ངོས་ནས་ཡོད་བསྡད་པ་ཅིག་བློ་ལ་སྣང་གི་འདུག་བ། ད་དེ་ཕར་འདུག་ཞིབ་ཚགས་པོ་བྱས་བཙལ་རེ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མཐར་ཐུག་དེ་མིང་གི་དབང་གིས་ཡོད་པ་མ་གཏོགས་འགྲོ་ས་ཁྱོན་ནས་མེད་བསྡད་པ་ཅིག་ས་མིང་གི་དབང་གིས་ཡོད་པ་འོས་མེད་ཀྱི་གྲུབ་བོ། དེ་དཔེ་གལ་ཆེན་པོ་རེད་ཤག་ཐ་སྙད་དུ་རང་མཚན་གཞལ་མཁན་གྱི་དབུ་མ་པ་ལ་ཡ་རིགས་པའི་སྒྲུབ་བྱེད་ཆེ་ཤོས་རེད་བ་དེ་དེ་རེད། ཨེ་ནི། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི། ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཞེས་གསུངས་བཞག་པ་དེ་ཡིན་ཏེ། འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ་དེ་རེད་འདུག་བ། འཕགས་པའི་མཉམ་བཞག་ཟེར་དུས་བཏགས་དོན་བཙལ་གྱི་ཡོད་རེད་བ། བཏགས་དོན་བཙལ་ནས་ཕུ་ནས་ཡུལ་སྟེང་ནས་རྙེད་ཀྱི་ཡོད་པ་ཡིན་ན། ཨེ་ནི། ཡོད་པ་གཅིག་ལ་ཨེ་ནི་འཕགས་པའི་མཉམ་བཞག་གིས་དཔྱད་ཡོང་དུས་མ་རྙེད་དུས་ཨེ་ནི་འཕགས་པའི་མཉམ་བཞག་གི་དངོས་པོ་འཇིག་རྒྱུ་ཆགས་ཡོང་གི་ཡོད་རེད་བ། ཐོག་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གཏན་ནས་མེད་པ་ཡིན་དུས་ཙང་ནས་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུ་འཐད་ཀྱི་མི་འདུག་བ། འཕགས་པའི་མཉམ་བཞག་གི་ཡིན་ལུགས་བཙལ་གྱི་ཡོད་རེད་བ། ཡིན་ལུགས་བཙལ་ཡོང་དུས་ཙང་ནས་ཁོ་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་པ། ག་ད་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཐག་ཁ་ཐོག་ད་གཏན་ནས་མེད་པ་ཅིག་ཐག་ཆོད་ཡོང་དུས་ཨེ་འགྲིག་གི་འདུག་བ། མ་གཏོགས་ཕུ་ནས་གཅིག་ཡོད་བསྡད་པ་ཅིག་བཤད་པ་ཡིན་ན་ཨེ་ནི་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི་ཆོས་ཐམས་ཅད་འོད་སྲུང་གི་མདོ་ལ་སོགས་པ་མཛོད་ནང་ལོགས་ལ་ཆོས་ཐམས་ཅད་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ། ཐལ་བ་བཞི་དེ་དཔེ་རྩ་ཆེན་པོ་ད།